ནི་དལ་འབྱོར་དོན་ཆེན་རྙེད་དཀའ། ཨ་ནི་འཆི་བ་མི་རྟག་པ། ལས་རྒྱུ་འབྲས། ཨ་ནི་འཁོར་བ་སྤྱི་བྱེ་བྲག་གི་ཉེས་དམིགས་བསམ་པ། དེ་འདྲ་ཅིག་ད་བསམ་ནས། ལྷག་པར་དུ་ཡང་ཨ་ནི་འདུ་བྱེད་ཀྱི་སྡུག་བསྔལ་ད་ཡག་པོ་བསམ་ནས་ཡོང་དུས་ཙང་ནས་ཉོན་མོངས་ལ་དགྲར་མཐོང་བ་ཅིག་དང་། ཨ་ནི་ཉོན་མོངས་པའི་དགྲ་ལས་རྒྱལ་བ་ཞིག་ནམ་བྱུང་ན་བསམ་པའི་བློ་ཅིག་ཡོང་གི་ཡོད་རེད། ཨ་ནི་ཉོན་མོངས་པའི་དགྲ་ལས་རྒྱལ་བའི་ཐར་པ་ཅིག་ཐོབ་ན་བསམ་པའི་ད་བློ་ཅིག་ཡོང་གི་ཡོད་རེད། ད་དེ་འདྲའི་གི་བསམ་པ་དེས་ཟིན་པའི་ཐོག་ནས་ཨ་ནི་ཅིག་དགེ་བ་ཅི་བྱས་པ་དེ་ཡིས་དེ་ཨ་ནི་ཐར་པའི་རྒྱུ་ལ་ཡང་འགྲོ་ཐུབ་ཡག་ཅིག་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་སངས་རྒྱས་ཀྱི་ཆོས་ཟེར་ཡག་ངོ་མ་དེ་དེ་ལ་བསམ་བཏང་དགོས་པ་རེད་ཤག་ཆོས་མྱང་འདས་ཟེར་ཡག་ཅིག་མངོན་མཐོ་སྒྲུབ་པའི་ཆོས་མུ་སྟེགས་པ་ལ་ཡོད་རེད། བཤད་མ་ཐག་དག་ཞིང་ལ་སྐྱེ་ཡག་གི་ཆོས་མུ་སྟེགས་པ་ལ་ཕལ་ཆེར་ཡོད་ཆོག་གི་རེད། ད་དེ་འདྲ་འདྲ་བོའི་ཐར་པ་སྒྲུབ་ཡག་གི་ད་ཆོས་དེ་བདག་མེད་རྟོགས་ན་མ་གཏོགས་ཡང་ཡོད་མ་རེད། ས་དེ་འདྲ་ཡིན་དུས་ཙང་ནས་བདག་མེད་པའི་ལྟ་བ་གཏན་ལ་ཕབ་ནས་བདག་མེད་པའི་ལྟ་བ་སྒོམ་ཡག་ཟེར་དེ་སངས་རྒྱས་པའི་ཆོས་ཁོ་ན་ལ་མ་གཏོགས་མི་འདུག་ག་ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་སངས་རྒྱས་པའི་ཆོས་ཟེར་ངོ་མ་དེ་ཐར་པ་མྱང་འདས་ཉོན་མོངས་སྤངས་པའི་བྲལ་བའི་ཡོན་ཏན། ཨོ་ད་དེ་འདྲ་ཅིག་གི་བསྒྲུབ་བྱ་ལ་བཞག་ནས་ད་དེ་སྒྲུབ་བྱེད་ཀྱི་ཐབས་དེ་ལ་ཡང་སངས་རྒྱས་ཀྱི་ཆོས་ཟེར་ནས་ཟེར་གྱི་ཡོད་རེད། ད་དེ་འདྲ་འདྲ་བའི་ནི་ཉོན་མོངས་པའི་དགྲ་ཡི་མནར་ཚུལ་དེ་བསམ་བློ་བཏང་ནས་ད་དེ་ལ་མི་འདོད་པའི་བློ་ཇི་ཙམ་ཤུགས་ཆེ་བ་དེའི་ཚོད་ཀྱིས་ཨེ་ནི་སེམས་ཅན་གཞན་གྱི་སྟེང་དུ་ཨོ་ད་གང་ལྟར་ཅིག་འཁོར་བ་པའི་སེམས་ཅན་ལ་ཡང་ཨེ་ནི་ཉོན་མོངས་པའི་མནར་ཚུལ། ཨེ་ནི་ཉོན་མོངས་སྤངས་པའི་སེམས་ཅན་དག་ས་ལ་གནས་པའི་ཅིག་དགྲ་བཅོམ་པ་དང་ད་ག་ནང་བཞིན་དག་ས་ལ་གནས་པའི་སེམས་དཔའ་ཚོ་ཡང་ད་ལྟ་ཉོན་མོངས་ད་སྤངས་ཡོད་རེད་དེ། ཡིན་ནའི་ཉོན་མོངས་དེས་བཞག་པའི་བདེན་འཛིན་གྱི་བག་ཆགས་ད་དུང་ལས་ནས་ཡོད་པ་ཡིན་དུས་ཙང་ནས། སྤོང་རྒྱུ་ཞིག་ད་དུང་ཡོད་པ་ཡིན་དུས་ཙང་ནས། འོ་དེ་དག་ཀྱང་ད་ཤེས་བྱའི་སྒྲིབ་པས་ད་འཇིགས་པས་མནར་བསྡད་པ་འདྲ་བོ། འོ་དེ་འདྲ་ཞིག་གི་ད་བསམ་བློ་ཅིག་འཁོར་ཐུབ་ཡག་རེད་ཤག་དེ་འདྲའི་འདྲ་བོ་ད་བསམ་བློ་འཁོར་ཡོང་དུས་ཙང་ནས་ད་མཐའ་ཡས་པའི་སེམས་ཅན་ཐམས་ཅད་ད་སྡུག་བསྔལ་རྒྱུ་བག་ཆགས་དང་བཅས་པ་ལས་བྲལ་བ་ཞིག་བྱ་གི་ཡིན་བསམ་པའི་ཨ་ནི་འདོད་པ་དེ་རིམ་པས་རིམ་པས་རིམ་པས་ཀྱིས་ད་ཕར་སྐྱེ་ཐུབ་ཡག་ཅིག་ད་བློ་སྦྱང་དགོས་ཡག་ཅིག་ཆགས་བྱས་འདུག་སེ་ཡིན་པ་རེད། དེའི་ཐོག་ནས་ཨ་ནི་སེམས་ཅན་མཐའ་དག་སྡུག་བསྔལ་རྒྱུ་དང་བཅས་པ་སྡུག་བསྔལ་རྒྱུ་བག་ཆགས་དང་བཅས་པ་ལས་ད་བྲལ་བ་ཞིག་བདག་གིས་བྱ་སྙམ་པའི་ཨ་ནི་སྙིང་རྗེ་ཆེན་པོས་དྲངས་པའི་ལྷག་བསམ་སྐྱེ་ཡག་དེ་ལ་བརྟེན་ནས་ཨ་ནི་དེ་འདྲའི་འདྲ་བོའི་ད་ནམ་མཁའི་མཐས་གཏུགས་པའི་སེམས་ཅན་རྣམས་སྡུག་བསྔལ་རྒྱུ་བག་ཆགས་དང་བཅས་པ་ལས་སྒྲོལ་བའི་སླད་དུ་བདག་གིས་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་པར་བྱའོ་སྙམ་པའི་ཨ་ནི་བྱང་ཆུབ་ཀྱི་སེམས། གཞན་དོན་དོན་གཉེར་གྱི་འདུན་པའི་རྒྱུ་བྱས། བྱང་ཆུབ་དོན་གཉེར་གྱི་འདུན་པ་དང་མཚུངས་ལྡན་དུ་ཡོད་པའི་ཨ་ནི་སེམས་དེ་འདྲ་ཅིག་ཨ་ནི་ཁོ་སྐྱེ་ཡོང་བ་ཡིན་པ་རེད། དེ་འདྲ་འདྲ་བའི་ད་སེམས་དེ་ཡང་ག་ཤོག་རུ་ཕ་གིའི་ད་ང་རང་ཚོས་ཅིག་མགོ་དལ་འབྱོར་དོན་ཆེན་རྙེད་དཀའ་བསམ་པ་ནས་བཟུང་བ་ཅིག་གིས་ཨ་ནི་བློ་སྦྱང་ཡོང་དུས་ཙང་ནས་ཐོག་མར་ཨ་ནི་གོ་བ་ཆགས། གོ་བ་ཆགས་པའི་འོག་ལ་ཡང་ཨ་ནི་ཕར་མུ་མཐུད་ནས་བསམ་བཏང་ཡོང་དུས་ཙང་ནས་ཨ་ནི་ཅིག་སེམས་ལ་ཡང་ངེས་པ་རུ་ཕྲན་བུ་ཐོབ་ནས་ད་འདི་ད་དངོས་གནས་རེད་བསམ་པའི་སེམས་ལ་ཡང་ངེས་པ་ཐོབ་བསྡད་ཡ། དེ་མུ་མཐུད་ནས་སྒོམ་ཡོང་དུས་ཙང་ནས་ཨ་ནི་རིམ་པས་རིམ་པས་ཀྱིས་དཀའ་རུ་བསམ་བློ་བཏང་ན་པའི་སེམས་ལ་འགྱུར་བ་ཐེབས་ཡ། ཡང་རྒྱུ་མཚན་རུ་པའི་ཡུན་རིང་པོ་ཡང་བསམ་བློ་གཅིག་གཞུག་གུ་གཅིག་མཐུད་ནས་ད་བསམ་བློ་པའི་སེམས་གཞན་དུ་ཏོག་ཙམ་བསམ་བློ་བཏང་ཡང་སེམས་ཡང་ཕྱིན་ཡང་ཏོག་ཙམ་བསམ་བློ་བཏང་སེམས་ཡང་ཕྱིན་པ་དེ་འདྲ་མ་ཡིན་པ། ཁོ་བསམ་བློ་བཏང་ད་གའི་སྒང་ལ་སེམས་ཕར་བསམ་བློ་ཡག་པོ་ཞིག་མུ་མཐུད་ནས་གཅིག་མཇུག་གཉིས་མཐུད་བྱས་ནས་བསམ་བློ་བཏང་ཡང་དགའ་རོགས་ཅིག་བྱེད་ཐུབ་ན་ཨེ་ནི་སེམས་ལ་འགྱུར་བ་ཐེབས་བསྡད་ཡ། ཡང་དེ་ག་ཙམ་མ་བྱུང་ན་ལམ་སང་སེམས་ལ་འགྱུར་བ་མ་ཐེབས་ཡག་གི་གནས་སྐབས་གཅིག་ཡོད་པ་རེད། ད་དེ་ལ་ཡང་རྩོལ་བཅས་ཀྱི་མྱོང་བ། ད་དེ་ནས་རིམ་པས་རིམ་པས་རིམ་པས་བྱས་ནས་གོམས་ཡོང་དུས་ཙང་ནས་ཨེ་ནི་ནམ་ཞིག་ན་ཨེ་ནི་ཁོ་རྒྱུ་མཚན་བསམ་བློ་གཏོང་མི་དགོས་པར་ཁོ་དྲན་པ་ཙམ་གྱིས་སེམས་ནང་ལོགས་ལ་པའི་ལམ་སང་པའི་ཅིག་པའི་སྐྱོ་བ་ཐེབས་བསྡད་ཡག་རུ་ཅིག་སེམས་ཀྱི་པའི་གཏིང་ནས་ཡང་འགུལ་སྐྱོད་ཐེབས་བསྡད་ཡག་རུ་ཅིག་ཡོང་ཡག་ཡོད་པ་རེད། དེ་ལ་ཡང་རྩོལ་མེད་ཀྱི་མྱོང་བ་ཟེར་གྱི་ཡོད་རེད། འོ་དེ་འདྲ་ཡིན་དུས་ཙང་ནས་བྱང་ཆུབ་སེམས་ཟེར་བསྡད་ཡག་དེ་ཨེ་ནི་རིམ་པས་རིམ་པས་རིམ་པས་བསམ་བློ་བཏང་ནས་ཨེ་ནི་རིམ་པས་ཀྱིས་ཨེ་ནི་མྱོང་བ་རུ་ཐོན་ཡོང་དུས་ཙང་ནས་ཅིག་ག་ད་བའི་སེམས་ཅན་གཅིག་པའི་མཐོང་བ་དང་ཅིག་ཐོས་པ་དང་ཅིག་དྲན་པ་ཙམ་གྱིས་ད་དེའི་ཆེད་དུ་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ན་བསམ་པ་ཅིག་རང་གི་ངང་གིས་རྨི་ལམ་ཚུན་ཆད་ལ་ཡོང་བསྡད་ཡག་ཅིག་ད་དེ་བྱུང་ན་ཨེ་ནི་བྱང་ཆུབ་སེམས་ལ་ཡང་རྩོལ་མེད་ཀྱི་མྱོང་བ་ཐོན་པ་ཟེར་ད་དེ་འདྲ་ཡིན་པ་རེད། ད་དེ་བྱུང་ན་ཨེ་ནི་ག་སོགས་རུ་ཕ་གི་དེ་ནི་རེད་པས། ད་སེམས་དེ་དང་ད་དེའི་འཁོར་ལ་ཡོད་བསྡད་པ་དེ་ལ་ཨེ་ནི་ག་སོགས་རུ་ཐེག་ཆེན་ཚོགས་ལམ་ཞེས་ཟེར་གྱི་ཡོད་པ་རེད། རང་རྒྱུད་ལྡན་གྱི་གང་ཟག་དེ་ཚོགས་ལམ་ཐེག་ཆེན་ཚོགས་ལམ་པ་ད་དེ་ལ་ཡང་ཆུང་འབྲིང་ཆེ་གསུམ་ཡོད་པའི་ནང་གི་ཐེག་ཆེན་ཚོགས་ལམ་ཆུང་ངུ་ད་ག་སོགས་རུ་ཕ་གི་རྟོགས་པ་སྐྱེས་བསྡད་མཁན་ཚོགས་ལམ་ཆུང་ངུ་བ་དེ་འདྲ་ཆགས་པ་རེད། ད་ལམ་ལྔ་སོང་ཞིག་ཟེར་ཡག་གི་ད་མགོ་དང་པོ་དེ་ཚུགས་པ་རེད། ཤེས་སོང་ང་། ད་དེ་ནས་ཡང་ཨེ་ནི་མུ་མཐུད་ནས་སྟོང་པ་ཉིད་ཀྱི་ལྟ་བ་ལྟ་བའི་གྲོགས་བྱས་ནས་ཡོང་དུས་ཙང་ནས་སྟོང་པ་ཉིད་ཀྱི་ལྟ་བ་ལ་སྒོམ་བྱུང་ཉམས་མྱོང་ཐོན་ཡོང་དུས་ཙང་ནས་སོང་ཞིག་སོང་ཞིག་ཟེར་ཡག་གི་སོང་ཞིག་གཉིས་པ་དེ་སླེབས་པ་རེད། སྦྱོར་ལམ་ཐོབ་ཡོང་གི་ཡོད་རེད། དེ་ནས་རིམ་པས་མུ་མཐུད་ནས་ད་དུང་གོམས་ནས་ཡོང་དུས་ ཨེ་ནི་མཐོང་སྤང་དཀོན་མཆོག་གསུམ་ན་མདོར་ན་ཨེ་ནི་ག་སོགས་རུ་བུ་གི་ག་སོགས་རུ་བུ་གི་ཀུན་བརྟགས་ཀྱི་ལྟ་བ་ཉོན་མོངས་ཅིག་དེ་ཚོའི་གྲས་དེ་གི་ཨེ་ནི་དངོས་ཀྱི་གཉེན་པོ་སྐྱེས་ནས་ཡིན་དུས་ཙང་ནས་ཨེ་ནི་མཐོང་ལམ་ཟེར་ཡ་དེ་ཐོབ་པ་ཡིན་པ་རེད། ཨེ་ནི་ས་དང་པོའི་ཡེ་ཤེས་ཐོབ་པ་རེད། ཨོ་ད་དེ་ཨེ་ནི་དེ་སོང་ཞིག་སོང་ཞིག་ཕ་རོལ་ཏུ་སོང་ཞིག་ཟེར་དེ་ཡ་དེ་བྱུང་བ་ཡིན་པ་རེད། འཇིག་རྟེན་ཚུ་རོལ་འཇིག་རྟེན་བཞག་ནས་དང་དེ་ལ་ལྟོས་པའི་ཕ་རོལ་འཇིག་རྟེན་ལས་འདས་པ། ཨོ་ད་དེ་གི་ལམ་ཐོག་མར་སྐྱེ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་སོང་ཞིག་སོང་ཞིག་ཕ་རོལ་ཏུ་སོང་ཞིག་ཟེར་ཡ་དེ་ཡིན་པ་རེད། ཨེ་ནི་ད་དུང་མུ་མཐུད་ནས་ད་སྒོམ་ཡོང་དུས་ཙང་ནས་ཨེ་ནི་སྒོམ་ལམ་གྱི་རྟོགས་པ་དང་མཐོང་ཟིན་གོམས་པའི་སྒོམ་ལམ་མུ་མཐུད་ནས་སྒོམ་ཡོང་དུས་ཙང་ནས་ཨེ་ནི་ས་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་བརྒྱད་པ་བདུན་པ་བར་དུ་ཨེ་ནི་མ་དག་ས་བདུན་ཟེར་ཡ་དེའི་གནས་སྐབས་ལ་ཨེ་ནི་ཉོན་སྒྲིབ་དེ་ཡི་རིགས་སྤོང་ཡག་གི་ད་ཕ་གི་མཐུ་རུ་ཆེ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 ་རུ་ཕྱིན་ནས་མཐར་ཨེ་ནི་ས་བདུན་པའི་མཇུག་ཨེ་ནི་ས་བརྒྱད་པའི་ཐོག་མའི་སྐབས་ལ་ཡ་ཨེ་ནི་ད་གང་ལྟར་ཉོན་སྒྲིབ་ཀྱི་དངོས་ཀྱི་གཉེན་པོ་སྐྱེས་ནས་ཉོན་སྒྲིབ་སྤང་གི་ཡོད་རེད། དེ་ནས་ས་བརྒྱད་པ་དགུ་པ་10་པ་དེའི་དེ་ལ་ཡ་ཨེ་ནི་དག་ས་གསུམ་གྱི་ནང་རིང་ལ་ཡ་ཨེ་ནི་དག་ས་གསུམ་གྱི་གནས་སྐབས་ལ་ཡ་ཨེ་ནི་ཤེས་སྒྲིབ་ཀྱི་ད་གཉེན་པོ་ཨེ་ནི་ཕར་སྐྱེས་ནས་འདུག་བྱས་ནས་ད་ཤེས་སྒྲིབ་སྤོང་གི་ཡོད་རེད། ཨེ་ནི་ས་བཅུའི་རྒྱུན་མཐའ་ལ་ཡ་ཨེ་ནི་ཤེས་སྒྲིབ་ཕྲ་མོའི་ཕྲ་མོའི་དངོས་ཀྱི་གཉེན་པོ་བྱས་ནས་དེ་སྤངས་པས་ཨེ་ནི་སྐད་ཅིག་གཉིས་པ་ལ་ཡ་རྣམ་མཁྱེན་རྒྱལ་བའི་གོ་འཕང་ཟེར་ཡ་དེ་ཐོབ་པ་ཡིན་པ་རེད། འོ་ད་དེ་ཨེ་ནི་ཐེག་ཆེན་གྱི་དབང་དུ་བྱས་པའི་སོང་ཞིག་སོང་ཞིག་ཕ་རོལ་ཏུ་སོང་ཞིག་ཕ་རོལ་ཏུ་ཡང་དག་པར་སོང་ཞིག་བྱང་ཆུབ་ཏུ་གཞི་ཚུགས་ཟེར་ཡ་དེ་ཆགས་པ་ཡིན་པ་རེད།